བཀྲ་ཤིས་བདེ་ལེགས། Welcome or welcome back to my YouTube channel. ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་གཟའ་ཕུར་བུ་རེད། ད་ལྟ་ཆུ་ཚོད་8་པ་རེད་ཤག་བརྙན་ཐུང་གསར་པ་ཞིག་སི་ཊར་ཊི་བྱེད་དགོས་བསམ་ས། ཨ་ནི་གཟའ་ཕུར་བུ་ཞོགས་པ་འདི་ག་དུས་ནས་ག་རེ་ལབ་ན། སྒོར་གཞས་མོར་ནིང་། གཟའ་ལྷག་པ་ལྷག་དཀར་ག་ཅིག་སྒོར་གཞས་འདི་ང་ཚོ་ཁ་ལག་ཟ་ཡིན་ཟ་གི་ལྟ་གི་ཡོད། ངས་ཁ་ལག་ཚང་མ་གྲ་སྒྲིག་བྱས་ཟེར་ཏེ། ད་རྣམ་པ་ལྷན་རྒྱས་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ད་པཱ་ལགས་ང་ཚོ་སྐད་བཏང་ཨ་ནི་ཁ་ལག་ཟེར་ད། ང་ཞོགས་པ་ཡོད་གྲངས་སུ་ཉོས་ཡོད། དེ་ཁྱོད་ཡིན་པ་སོ་རེ། ཨ་ལུ་ཀ་ལུ་ང་ཆེ་ལོ་ལ་ཙ། སྒོར་གཞས། འབྱོར། ཨ་མ་ང་གཉིས་ཞོགས་པ་སྒོར་གཞས་ལྟ་ཁ་ལག་ཟ་བྱེད་ཚར་བའི་རྗེས་ལ་ཡང་ཁ་ཆེ་དེ་ཧའོ་ཟེར། ཁམས་ཆེན་གྱོན་ད་ཊ་རའི་བྱེད་བསྡད་པ་ད། Oh my god ཆུ་ཆུ་ཆགས་ཤག་ད་ད་ནི་ཨོ་སི་ཡག་པོ་ཆགས་སོང་། ངས་མིག་སྟོན་འོང་མིག་ད། ཁམས་ཆེན་གྱོན་ད་རྒྱ་སི་ཊ་རའི་བྱེད་ཡིན་པ། དེ་ཞིག་ཡག་པོ་ཆགས་སོང་། ངས་སྟོན་འོང་ད། ཨོ་སི་ཡག་པོ་འགྲོ་ཆགས་སི་ཡ། གཞན་པ་ཁམས་ཆེན་གྱོན་ངོར་ཤིན་འདུག་ཚར་རྒྱ་སི་ཊ་རའི་བྱེད་མི་ཤེས། ཨོ་སི་ཡག་པོ་འགྲོ་ཤེས་ཀྱི། ཏིས་ག་སི་ཀྱི། གཞན་པ་ད་ད་ཅི་ནི་ཊ་རའི་བྱེད་ར། ཅེ་ཡོང་འདུག་ཁམས་ཆེན་གྱོན་དེ་ཨེ་འདྲ་ག་ལེ་ཧ་གོ་ས། ཐང་བག་ཆེ་ཤི་ད་ད། ཨ་ཡོ། ང་ཚོ་ཝོག་འགྲོ་དེ། འགྲོ་ད། འགྲོ་ད་ཡ་འགྲོ་ད། ཨ་མ་ད་རྐུབ་རྡོག་རྡོག་དེ་འགྲུལ་གོ། ང་ཚོ་ཝོག་འགྲོ་འདིར་ཡ། ཁ་ཆེ་བས། ལྟོས་ད། ད་ཁོང་ཚོ་ཉི་མ་50་གོང་སའི་འགོ་བཙུགས་ཚར། འོ་དེ། ད་ཁོ་ད་ཐ་ཡི་གང་ཤིང་ནགས་འགྲོ་རྒྱུ་ད་ཤིང་ནགས་རྒྱུ། རྒྱུ་ཤིང་ནགས་ལས་ཤིང་ནགས་ལ། ཁོ་ཤིང་ནགས་འགྲོ་ལོ་གོ། གཅིག་པོ། ཁོང་ཚོ་ནི་ཨེ་འདྲ་ཤིན་མ་འགྲོ་ཤིང་གོ་མ་ཁྲི་ད་རྒྱ་མ་ཤི་ར། ཨེ་འདྲ་གཅིག་པོ་གཅིག་པོ་འགྲོ་ན་ཁོང་ཚོ་འདི་ཤི་མ་སུ་སུ་པོ་ལ། ཨེ་ཤི་འོན་ཏེ་ཁྲི་ད་ཨེ་འདྲ་རྒྱ་འགྲོ་གོ། ཁོ་གོལ་ཌེན་སུ་དུ་སྟོན་ད། ཨ་ཡོ་ཅོག་རི། ཁོ་ནང་ལོ་འདྲ་ད། ཁོ་ག་སོ་ཡོ་ཌའི་མོན་སོ། ཁོའི་སིལ་བུར་སིལ་བུར་ཁོའི་སིལ་བུར། འགྲོ་ཤི་ད། ད་འདི་བ་མོ་ར་ལི། འདི་ལ་ཁོ་འཐེན་ད། ད་ད་ཁོ་གཉིས་ལ། སེ་འགྲོ་མ་ཀེན་དེ་ར་ཁོ་གཉིས་ཁྱར་ལ་སི་ལ། ང་ཚོ་ས་ར་ཡོད། འུ་ཡ། དོམ་གཉིས་ལས་དོམ་གཉིས། ང་ཁ་ར། ཀེམ་གུ་བ་ལ་ག་ཀེམ། ད་ལྟ་དེ་རིང་གཟའ་སྤེན་པ་ཆུ་ཚོད་3་པ་ཟེར་ཞིང་ང་ད་ཅིན་ཁ་ལག་ཟ་ཏིས་རེས་ཕྱིན་དེ་ཡིན་པ། ཞོགས་པ་འདི་གཙང་མ་བཟོས་དེ་ཡིན་པ། ད་ད་ལྟ་ང་འདིར་འགྲོ་དགོས་བསམ་སོང་། བེ་ལ་ཀུ་པེ་ལ་ཡོད། མོ་ཊ་སྦྱང་ག་འགྲོ་དགོས་བསམ་སོང་། ཡིན་ད་ང་མོ་ཊ་ཕོར་ཝི་ལར་གྱི་ལའི་སེན་སི་ཡོད་དེ་ར། ཡང་ང་ཡག་པོ་བཏང་ཤེས་མེད་ཡ། ཡག་པོ་ཤེས་ཀྱི་མེད། ཁ་ཅིག་ནི་སྔོན་མ་ང་སྦྱང་ཡ་ད་སྦྱང་ཡིན་ད་ར། ཌ་རའི་ཝིང་སི་ཀུལ་ཅིག་ཀོ་པ་ལ་ཅིག་འདུག་ཡ། ག་ནེ་ཤི་ལ་ཞིག་འདུག་ར་ཡ། ཟླ་བ་གཅིག་སྦྱང་ཡིན་ད་ར་ཡ། ཡག་པོ་ཤེས་མ་སོང་ཡ། ཁ་ཅིག་ནི་ཁོ་ཨེ་འདྲ་རོ་རེ་ཤི། ཁོས་ཨོན་ཅི་ཚང་མ་ཁོ་རོ་རོ་བྱེད་འདུག་ར། ཞོགས་པ་སླེབས་པ་ད་ཡ། ཨ་ནི་ཕ་ཀི་ལོ་མི་ཊར་5་ཞིག་ཉི་མ་ལ་ཀི་ལོ་མི་ཊར་5་5་2.5ཀི་ལོ་མི་ཊར་ཡ། ཨེ་འདྲ་ཀོ་པ་ནི་བེ་ལ་ཀུ་པེ་ཨེ་འདྲ་སི་ཊེ་རེཊ་ལམ་ཁ་སི་ཊེ་རེཊ་ཡིན་པ། ཡ་ཁ་ཐུག་འགྲོ་འདུག་ར། ཨ་ནི་མ་རང་ཅག་འདི་ད་ཞེ་དྲག་ཞེ་དྲག་ང་ཚོ་ཨེ་འདྲ་ཊརན་འགྲོ་ད་ཨེ་འདྲ་ཞེ་དྲག་སྦྱང་ཡོད་མ་ར། ཨེ་འདྲ་ལབ་ཀྱི་མི་འདུག་ཡ། ཨ་ནི་འོ་འདི་ཡག་པོ་ཤེས་མ་སོང་ཡ། ཨ་ནི་ཨེ་འདྲ་བཏང་ཡ་ཀོན་ཕི་ཌེན་སི་འགྲོ་ཨེ་འདྲ་མི་འདུག་ད་དེང་སང་ཌ་རའི་ཝིང་སི་ཀུལ་གསར་པ་ཞིག་འདུག་རྒྱ་གར་ཞིག་འདུག་ར། བེ་ལ་ཀུ་པེ་གེ་སི་བྷ་རད་གེ་སི་འགྲམ་ལ་ཡོད་ལ་སི་ཐ་ཡ། འདི་ཀེམ་ནང་ལོགས་བཏང་ག་ལི་ཡག་པོ་འདུག་ཀེམ་ནང་ལོགས་ལ་ཨེ་འདྲ་བཞིན་ཡ། ཨ་ནི་ཁོ་ཅིག་འདིར་ཤ། ཆུ་ཚོད་ཆུ་ཚོད་ཀི་ལོ་མི་ཊར་ཧི་སབ་མར་ཤ། ཨེ་འདྲ་ངས་ཁ་སང་སྐད་ཆ་རོབ་ཞིག་སྐད་ཆ་དྲིས་ཡིན་པ། ཆུ་ཚོད་ཕྱེད་ཀ་ལ་སྒོར་མོ་200་འགྲོ་ཅིག་ལ་ཀི་ལོ་མི་ཊར་10་འགྲོ་ཅིག་འགྲོ་གོ་རེད་འགྲོ་ལ་ཆུ་ཚོད་ཕྱེད་ཀ་ན། ཨ་ཡ་ཆུ་ཚོད་1་ཉི་མ་ལ་ཆུ་ཚོད་1་ཕྱིན་ན། སྒོར་མོ་400་ག་ཚོད་ནས་ཅིག་ལ་ས་རྡོག་རྡོག་ཟླ་བ་གཅིག་འགྲོ་ལེན་པ་འགྲོ་ཅིག་ན། སྒོར་མོ་4000་ཚ་ཚ་འགྲོ་ཞིག་ལི་ཡོད་ཟེར་ཡ། འོ་འདི་ད་ང་ཉི་མ་ཁ་ཤས་ཤིག་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཉི་མ་ད་10་འགྲོ་ཞིག་ལྟ་དགོས་བསམ་སོང་དང་པོ་ཡ། ཁ་ཅིག་ལའི་སེན་སི་ཚང་མ་ཡོད། སྔོན་མ་ང་ལའི་སེན་སི་ཌ་རའི་ཝིང་ཊེ་སི་ཊི་ཚང་མ་བྱས་ཡོད། ཧུན་སུར་ལ་སྤྲད་པ་རེད། ད་རྒྱ་གར་དེ་བ་ལ་རྫུན་མ་འདུག་ར། ཌ་རའི་ཝིང་ཊེ་སི་ཊི་སྤྲད་ས་ལ་མི་འདུག་ཡ། ཁ་ཐུག་འགྲོ་མ་རང་ཅག་ལས་ཨེ་འདྲ་ཁ་ཐུག་ད་འགྲོ་ཤིང་ར་ར། ཨ་ནི་ཡོད་འཇོག་འདུག་ང་ཚོ་བཏང་བཅུག་མི་འདུག་ད་ང་ཚོ་ཨེ་འདྲ་བྱེད་ག་འགྲོ་གི་འགྲོ་གི་ད་གེ་ཊི་ཅེན་ཇི་བྱེད་དགོས། ད་ཨེ་འདྲ་བྱེད་ག་འགྲོ་གི་ཕར་ཟུར་ལ་ཡང་རྒྱ་གར་ཞིག་བསྡད་ད་ཁོ་ཡི་ཊེ་སི་ཊི་ལེན་རྒྱུ་གཏོང་འདུག་ཁོ་ཡི་ཚང་མ་བྱེད་ཐོག་ཡོད་འཇོག་རེད། འོ་འདི། ད་ཡག་པོ་བྱས་ནས་མོ་ཊ་ཅིག་སྦྱང་དགོས་བསམ་སོང་། ད་ཡང་བཏང་ང་འགྲོ་ཐབས་མེད་ད་ར། ང་བཏང་ང་འགྲོ་ཤེས་ད་ད་ག་བྱས་མི་འདུག་ཡ། ནི་གོང་གསལ་ལ་བསྡད་དེ་འོ་ར། ཨ་མ་ཡི་ནང་ང་ཉན་ཁ་ཅིག་གི་ད་ཅིག་སྦྱང་ཤིང་འགྲོ་རེད་ལས་བཞག་འོ་འགྲོ་རེད། ད་ང་ཚོ་དུག་ལོག་ཞིག་གྱོན་ར། འདི་ནི་མ་བེ་ལུ་གུ་བི་འགྲོ་ཨ་ནི་སྐད་ཆ་ཡག་པོ་ཞིག་ཅིག་བཤད། ཨ་ནི་ད་རིང་ནི་སི་ཊར་ཊི་བྱེད་ཐུབ་ན་བྱེད་བཞག་ཡིན་པ་ར། གཟའ་སྤེན་པ་ར། འདི་ཡ་ལེ་ཁྲུས་རྒྱག་དེ་ཆ་རོ་གཏོང་བྱིན་ཏེ་ཨ་ནི། ཡང་ཏི་ཏི་ལ་དགོང་དག་ཏམ་བུ་ལ་བཙལ་བ་འགྲོ་རེད། ཨ་ཡོ་ཧ་ལམ་ལས་ཀ་ཞུ་ཡོད་ནི་ཞིག་ཏི་ཏི་ལ་ཏམ་བུ་ལ་བཙལ་སྒོར་གཞས་འཁྲབ་བྱ་འགྲོ་ཡིན་པ། ཨ་ནི་ངའི་བ་ལ་གོང་ཚད་སྐད་ཆ་དྲིས་ཨེ་འདྲ་བྱེད་ར། ཨ་ནི་གོ་ནི་ཅིག་ལ་གོང་ཚད་ཀོན་ཕོམ་བྱས་ན་གལ་སྲིད་མི་སྦྱང་འདོད་རེད། ཁོང་ཚོ་ཡག་པོ་འདུག་ཀེམ་ནང་ལོགས་ལི་འདུག་ཨ་ཡ། སོ་སོ་ཀེམ་དེ་ནས་ཨ་འདྲའི་སྐོར་ར་རྒྱག་ཅིག་ར། ཨ་ནི་ཅིག་ཧ་གོ་འགྲོ་འགྲོ་ར། ཀེམ་གན་འདུག་བ་ད་དེ་ནས་ཅིག་མོ་ཊ་ཡང་མེ་ཤུ་སོང་ན་གོ་ནི་ག་འདྲའི་རི་སི་ཊར་ཊི་བྱེད་དེ་ཤིག་འགྲོ་ར། ང་འགྲོ་བ་ལ། ཁོ་ཐུང་ངན་འདྲ་ཞིག་གྱོན་ར། ད་རིང་ཨ་མ་ང་ཚོ་བ་ལ་དེ་རྩེད་མོ་རོལ་རྩེད་འདི་ཤི་ཏང་སི་འགྲོ་འགྲོ་རྩེད་ནས་སྟོན་བ། མོ་ཊ་སྦྱང་ས་འདིར། ཇ་ན་ཐ་མོ་ཊར་ཌ་རའི་ཝིང་སི་ཀུལ་ལ་དེ་འགྲམ་དུ་འདུག་དེ་བེ་ལི་ཀུ་དུ་དེར་འདུག་དེ་རེད། དེ། ཨ་འདི་འདུག་བྲིས། Gate operation. ཚ་ཚ་ངས་དང་པོ་ཉི་མ་10ལེན་ཡིན་པ། ཉི་མ་10། ཉི་མ་10ལ་སྒོར་མོ། ཉི་མ་10ལེན་ཡིན་པ། སྒོར་མོ་2250ཤེས་ཡ། ཆུ་ཚོད་ཕྱེད་ཀ་བྱས་པ་ཀི་ལོ་མི་ཊར་80འགྲོ་ཞུ་ལེས་འདྲ་རེད་ཤག་ད་དེ་ཉིན་གུང་གི་ཀྲིང་མོ་ལྷག་མ་དེ་ངས་ཧྥ་རའི་བྱིན་པ། ཨ་ནི་སྒོ་ང་ཅིག་སོན་གྲོ་ཏོ་སོ། ང་ཌ་རའི་ཝིང་ག་རེ་ཀི་ལ་སི་ད་རིང་ལེན་ཡིན་པ། ཨ་ནི་ངས་ལ་ངས་བི་ཌིའོ་དེ་སོན་སོང་། སྒོར་མོ་2250ཞིག་ཡ། ཉི་མ་10ལ་ཡ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་བྱས་ནས། ཨ་ནི་ད་རིང་སི་ཊར་ཊི་བྱས་ཡིན་པ། ཨ་མ་ཡོད་ཤེས་ཀྱི་མོ་ཊ་བཏང་ང་ཡ། ང་ཡོད་ཤེས་མོ་ཊ་བཏང་ང་ཧ་མོ་སི་ཡ། ཨོ་སོ་སི་ཊོ་ད་འགོ་ཚུགས་དུས་ད་ཡིན་ཡ་ང་ཡོད་ཤེས་སེམས་པ་ཡ། ཨ་ནི་ད་རིང་ཡང་ཨོ་སི་ཡག་པོ་འགྲོ་བྱུང་། རྒྱག་དེ་ཡག་པོ་སླེབས་ཀྱི་འདུག་ཡ། སྔོན་མ་དེ་དག་ཨེ་འགྲོ་གང་གིས་སླེབས་ཀྱི་མ་རེད་ད་ཡ། འདི་ག་ལམ་ཁ་ཨེ་འདྲ་ཧའི་ཝེ་ལ་ཨེ་འདྲ་སི་ཊེ་རེཊ་འགྲོ་དུས་ཧམ་སི་དང་ཨེ་འདྲ་ཊར་ནིང་དང་གང་གིས་ཡོད་མ་རེད། ཞེ་དྲག་ཤེས་མི་འདུག་ད་རིང་ང་བེ་ལ་ཀུ་པི་ནས་ཕྱིན་ནས་ག་ག་སི་བར་དུ་སླེབས་ནས་ང་ཚོ་ཀེམ་ལྔ་པ་གི་ཤིང་སྡོང་ཆེན་པོ་ཅིག་འོ་འདི་ག་སི་བར་དུ་སླེབས་ཡིན་པ། ཡ་དང་མ་གཉིས་ཀ་ང་བཏང་རེད་ཡ། ཨ་ནི་ད་ཆུ་ཚོད་ཕྱེད་ཀ་ལ་ན་འོ་འདི་ག་སི་འགྲོ་དགོས་རེད། ད་ང་ག་ལེ་ག་ལེ་བཏང་དགོས་ར། ཨ་ནི་ཆུ་ཚོད་ཕྱེད་ཀ་ལ་འོ་འདི་ག་སི་མི་ཤི་ལིང་མི་ཟེར་ཡ། འོ་འགྲོ་རེད་ཤག་ཨ་ནི་འོ་འདི་ཡར་སླེབས་ནས་ད་ངས་བི་ཌིའོ་ཧ་མ་སི་པ་ལ་བི་ཌིའོ་རྒྱག་ཡིན་ན་མིན་ན་ཧ་མ་སི་ངས་རྒྱག་ད་འགྲོ་ལ་ལ་ཡིན་པ། རྒྱག་ཡོད་ས་མེད་ཕལ་ཆེར་རྒྱག་ཡོད་ན་ངས་བླུག་ཡོད། ཨ་འདི་ཡར་སླེབས་ཨ་ནི་ང་ཨོན་ལའིན་ཀི་ལ་སི་ཡོད། འོ་འདི་ད་ལྟ་རང་ཚ་སི་ད་གྲོ་ཡོད་དོ་ས་ད་ང་འདི་ཟ་ཡིན། ལགས་སོ། Oh my god. ལའིན་ཚང་མ་ལ་སྒོར་མོ་2500 500། ཧའུ་སི་ཕུལ་ལ་སྒོར་མོ་8000། རྩེ་རེད་གེམ། སིང་གེ་སྟ་ད་རིང་སྒོར་མོ་8000། ཊི་ཀེ་ཊི་སྒོར་མོ་800 ལཱསི་གེམ། སྒོར་མོ་8000ཟ་སོ་ཁྱུག་བཏང་སྟ། ང་ཚོ་དེ་མི་ཁ་ཆར་དེ་བཞག་ཟ་ངེས་མི་འདུག་ཁ་སི་ང་ཚོའི་རིགས་ཨེ་འདྲ་ཉོས་ཡིན་པ་ཆུ་ལོག་དེ་འདྲ་གྱོན་ནས་འགྲིག་གོ་རེད། ཀ་ལར་འདི་ཡང་ན་ཀ་ལར་འདི་ད་ལུས་གཙང་མ་གཙང་རྐྱང་ར། ཀ་ལར་སྔོན་པོ། ཨ་ནི་གཅིག་དེ་འདི་ད་ད་ལྟ་རྐང་གཉིས་རྩེ་མ་ར། ཨ་ནི་ངས་འོ་འདི་བཏུང་ཡིན། འདི་ཀ་ལར་འདི་ཤའི་ནིང་འདི་རྩེ་མ་ཡིན་པ། ང་ཤའི་ནིང་མེད་རྒྱུ་དེ་འདིར། ལགས་སོ། ད་འདི་འོང་ཆུ་ཚེ་ན། འདི་ཏིས་ཏུ་པའི་དཀའ་ལས་ཁག་པོ་ཡོད་ཟེར། རེད་དེ་ཁ་ཡ་ར་མ། ཕིག་ཙ་ལོར་ས་མེད་རེད་དེ། འོ་འདི་གི་ང་དེ་རེད་གཏུབ་རོགས་རོགས་པ་ལེན་པ་ཇུས་རོགས། ད་ཨ་བོ་ཀ་ཌོ་བརྐོ་ཡིན་པ་དེ་རིང་། དེ་ཨ་བོ་ཀ་ཌོ་བརྐོ་ཡ་ཁ་སི་ཀེ་ང་ཚོ། ལ་ཀི། ང་ཚོ་གིཕ་ཊི་གསར་པ། ཨ་བོ་ཀ་ཌོ་སྒང་ནས་ན་ཆེན་པོ་ཆེན་པོ་སྐྱེས་ཡོད་ཟེར། ད་བིར་ད་ཡོད་པ་ལ། ཨ་མ། དེ་ནས་འདི་ནས་འདི་ལྐོག་ཐུང་ལས་འདི་ཁྱེར་འདི། ཁོ་ངེས་བྱུང་དུས་ཤི་ད། ལྐོག་ཐུང་ལྐོག་མ་རེད། ཁོ་ནི་ཆེན་པོ་ཞིག་འདུག་ལ། ཐུང་དེ། Struggling. ཁྱེར་ད། ཨེ། མ་ཕ་མ་ཕ་མ་ཕ། པལ་འདབ་ཁྱེར་ད་ངས་ཆུ་བ་མ་ཆུ་ཤིང་འདུག་ར། ཨུ་ཚུགས་ཚར། ལྟོ་ད་འདིར་བེང་གན་ནི་འདི་སྐྱེས་ཤི། བེང་གན་འདི་ལ་ཡག་པོ་སྐྱེས་ཤི། དེ་ཤིང་ཡལ་ག་ཆུང་ཆུང་ཞིག་བཀག་ཤི་ད། ད་ཕྱི་ད་ཧི་འཇོན་པོ་ད། བི་ག་བཏང་ང་། འོན་ཏེ་བཏང་ནི་ང་ཆུང་ཆུང་ཅིག་འཁོར་མཉམ་དུ། གཞན་གཏོང་ཡོད་དུ་ཧ་ཡིན་ན། མ་སི་ལེ་སི་ཀེ་ཁྱེད་རང་འདི་ཕྱི་ར། འོ་དེ་ད་འོ་དེ་སི། མ་སོས་ན་འཕྲོ་བརླག་འགྲོ་ར། ཧ་ལོ་ད། ཞིང་ངའི་དུས་ཡུན་ཤུགས་ཆུང་དང་ཕེ་པ་ལ་འདབ་ཀ་ཞིག་ན། ཁོ་ད་དོ་ཤི། ཨ་ཞེ་ཧན་ཅེ། ཅུང་མ་རྗེས་ཤི་དོ་ལ། ཡུང་སོ་བར། དེ་ལ་བེང་གན་ཡོད་མང་པོ་སྐྱེས་ཤི། ཕ་ལ། ཨ་མའི་རྐང་ར་དེ་ལ་ཉལ་བསྡད་ཤི། རྐང་ར་ཨོ་ཡག་པོ་ཆེན་པོ་སྐྱེས་འདུག་ད། ལྐོག་ག་ཨ་ཚའོ། རྐང་ར། རྐང་ར། ཐོག་ཀོ་ཡིན་པ། ཨ་བོ་ཀ་ཌོ། གེས་སྐོར་ར། ཡུན་ནི་ཡང་མང་དུ་འདུག་ཀོ་ཤིང་འདི་ཡག་པོ་དཀའ་ལས་འདུག་གི། རྒྱུག་པ་དེ་ནི་རྒྱུག་པ་དེ་འཇུག་གོ་ཅེས་ཤི་འདུག་དེ་སྟོན་འོང་ད། བེང་གན། དེ་ཊ་མ་ཊ་དེ་སྐྱེས་ད། དེ། ཉི་མ་ཚར། ཏུག་སི་རེད་ཨ་གོ་ར། ག་ཁྱེད། ཀྱེ་ཁོང་ང་ཟ་ཞིག་ཁྱི་ལེ་ཞིག་ག་ར། ཞིམ་པོ། ག་ར་དེ། ཞིམ་པོ། ག་ར་ཞིམ་པོ་ཡོད་རྒྱུ་དེ་མིང་། ག་ར། ཨ་ལུ་ཅིབ་སི་རེད། སུའིཊ་པོ་ཊེ་ཊོ་རེད། ཁྱོད་སྐྱིད་པོ་དེ་མགོ་ལ་མེད་སྤྲོ་བྱེད། ཁོ་དེ་རིང་ཕུཊ་བོལ་རྒྱག་འགྲོ་ར། ཨོ་ཨིན་སྐྱེ་རོ་ནལ་ཌོ་འགྲོ་སྐྲ་ཕར་ཁོ། ད་དེ་རིང་སྐུ་ཞིག་ནང་ག་སྨན་ཁང་ཞིག་སྤྲད་མ་ངའི་རྐང་པ་འོག་ལ་ཡོད་ཡ། ཞི་ན་སོ་ཞིག་སྐྱེས་ཤིག་མ་སྟོན་འོ་ར་ཚོར་གྱི་འགྲོ་ཞིག་འོ་འདི་སི་ཀིན་ཌོག་ཊར་འགྲམ་ཞིག་འགྲོ་ཡིན་པ། ཞི་ཞལ་ཨེ་ཡོན་འདྲི་ཚེ་བ་དེ་ངའི་ཀུར་ཏ་ཞིག་གྱོན་པ་གང་ནས་ཀུར་ཏ་གཉིས་སི་ཀིན་ལས་ཀོ་ལེཇ་འགྲོ་ཡ་ཞིག་ཡག་པོ་བྱུང་ཞིག་འོ་འདི་གས། ཌོག་ཊར་འགྲམ་ལ་ཅིག་སྟོན་རྐང་པ་འདི་གང་ཞིག་ཨ་མའི་རྗེས་ནས་ཡི་རི་ལ་སུ་ཡ། ཁྲག་པོ་ཁྲག་པོ་རོ་ཡ་ཅི་ག་ལ་ཟེར་པ་ཤ་འགྲོ་རོ། རྐང་ཤ་ཞིག་སྐྱེས་ཤིག་འོ་འདི། དེ་དྲན་པ་ལ་ཆུ་ཉོ་བར་འགྲོ་ཟེར་ད། ཆུ་ཚོད་11་དང་སྐར་མ་15་ཆ་ཤི། འོ་འདི། དེ་སྐོར་ཆུ་གོ་གོ་ཡ་ན། ངས་སྟོན་གི་སྟོན་གི་ཆི་གོ་དེ་རིང་ངས་དོ་ག་ནི་གྱོན་ནོ་ཅིག་སྟོན། ཀུར་ཏ་ཞིག་གྱོན་བ་ལ། འདི་ཨེཆ་ཨེན་ཨེམ་ནས་ཉོས་ཡོད་དེ་འོ་དེ་ཡ་པ་ལ་ཛོ་ཊའིཔ་འགྲོ་རེད། འོ་འདྲ་ཞིག་གྱོན། ཁ་རས་ཞྭ་མོ་མིག་ཤེལ་ཞིག་གྱོན་ཚར་རེད། ཨ་ནི་ཅུ་ནི་འདི་ཡིན་ར་མིན་ར། དེ་ཅི་ཨ་བོ་ཀ་ཌོ་བརྐོ་རྒྱུ་དེ་ཚོ། ད་འོ་འདི་བཙོང་ག་འགྲོ་ཡི་རུ་ཙི་མ་ཤེས། བ་ལ་ཨ་མ་རོགས་པ་ཅིག་ལ་སྤྲད་ཡིན་པ། ང་ཚོ་ནང་ཨ་བོ་ཀ་ཌོ་ཟ་མཁན་འགྲོ་ཡོད་མ་རྒྱལ་ཡོད་ཅོག་རོ། ང་ཚོ་ཟ་ཡི་མེད། ཇུས་བཏུང་ན་བཏུང་བ། འདི་དུལ་མ་ཡིན་འདྲ་སྐད་ཤི། རྐང་ར། སེམས་རེ་ཤི་ད། ཡིན་ཏེ་ཉི་མ་ཚོ་ཉོ་བ་རང་ཡ། ཙི་ངས་ཉི་མ་གཅིག་ནང་ག་ཞིག་སྤྲོར་སྟོན་ང་ནང་ཡིན་ཏེ་ཡག་པོ་འགྲོ་འདོད་ཡོད་མ་རེད། ཡང་ཡིན་ནས་ཅིག་སྟོན་ཞུ་ཨ་བུ་ལྡབ་རོ་ཡིན། ཨ་ཡོ་ཤི་ནི་མེ་ང་ལེས། ཨ་མི་བག་བ་ཡ། སི་ལོ་མོ་ཤན་འགྲོ་བཏང་གི་ད་ཡ། ཚ་སི་ཡ། འདི་ཡོད་མ་ལ་སྨེ་རོ་ཞུས་བྱས་ཡོད་མ་རེད་ལ། ལྐོག་རེད་ལ་སི་ཡ། འོ་འདི་སང་ཉིན་ཤོག་ལ། སང་ཉིན་དགོང་དག་ཆུ་ཚོད་7པ་ལ་ཤོག་ལ། 7པ་ནས་8དང་ཕྱེད་ཀ་སྐོར་གྱི་ལ་སི་ཡ། འོ་འདི་ང་རྐང་པ་ལ་ལྔ་ཐོན་ཤི་ང་། ད་འོ་འདི་མ་པི་ན་ཡ་ཇེན་ཆེར་ཆེར་འདུག་ལ་ས། འོ་འདི་སྨན་ཁང་འདིར། བ་ལ་ཇི་ཧོ་སི་པི་ཊལ་ཀུ་ཤི་ན་ག་ཀུ་ཤལ་ན་གར། ང་ཡ་ཀུ་ཤི་ན་ཀུ་ཤི་ན་ག་རང་ལ་ཞུ་གི་ཀུ་ཤལ་ན་གར། མི་ཤེས་སོང་ཡིན་པ། མི་ཤེས་འདི་བྱེད་པ་ཡིན་པ། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག हाँ? ये नहीं, ये नहीं। हाँ, ये वाला, ये वाला। ཀེག་ཉོ་ལེན་པ་ད་ཆ་མཉམ་སེ་པི་ལེན་དུ་ཉོས་པ་ད་ཀེག་ཀེག་དེ་ཉོས་ཀྱི་ཀྲང་ཧ་ཀོ་པ་ཟམ་པ་འགྲམ་དེར།